ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་རྣམ་པ་ཚོ་གི་དེ་སྔོན་དེ་ད་ལྟ་རྒྱ་གར་གྱི་དམག་རྒན་ལས་ཀ་བྱེད་མཁན་དེ་ཚོ་ཚང་མས་གཟིགས་ཡོད་ཤག་ཁོང་ཚོ་ལ་ཡང་རྔན་པ་ཆུང་ཆུང་སྤྲད་ཡིན་པ། ཁོང་ཚོ་དེ་དམག་རྒན་ཚང་མ་རྩིས་བཞག་རྒྱུ་དེ་ཚོ་ཚང་མ་ཚུར་འཐེན་འོང་འདུག་ཨ་ནི་ལག་པ་དེ་ཚོ་དཔེ་གཟན་པོ་ཞེ་པོ་ཅིག་རེད་ཤག་སྙིང་རྗེ། ལག་པ་ཚང་མ་གས་བསྡད་ཤག་ར། རྡོ་རྗེ་ལགས་སྐུ་ཞབས་གནང་བ་ནས་དེ་འདྲས་ལག་ཤུབས་ཅིག་ཉོས་ཡོད་རེད་ཅེས་ལབ་ཡིན་པ། དེ་མདུན་ནས་འགྱིག་བྱས་འདུག་ཡག་པོ་ཞིག་འདུག་ར། ད་ཁོང་ཚོ་ལ་ཡ་རྔན་པ་དེ་སྤྲད་ག་འགྲོ་ཡ་ཡིན། ཁོང་ཚོ་ད་དུང་དེ་ནས་མ་ཉི་མ་ཁ་ཤས་དེ་འདྲའི་མི་ཚང་དེར་མང་པོ་ལས་ཀ་བྱེད་ག་འགྲོ་ཡ་རེད་ཤག་ར། ཁོང་ཚོ་ལ་ཕན་ཐོགས་པའི་རེ་བ་ཡོད། ཁོང་ཚོ་ཚང་མ་ལོག་རྒྱུ་རེད་འགྲོ་ཟེར། ཨ་ཡོ། ཨ་ལེ། ཨ་ལེ་ལེ་ལེ། ཨ་ལེ། ཡ་ཁོང་ཚོ་ལག་ཤུབས་རེ་རེ་སྤྲད་པ་སོང་། ཨ་ལེ་ཆིང་ཙ་སུ་ཀི་རེད་ཤག་ཤུབས་ཤིག་འདུག་ཁོང་ཚོ་རེ་སྤྲད་པ་ར། འདི་འགྱིག་ཅིག་ཡག་ཐོག་འདུག་ཡག་ཐོག་ཁོང་ཞིག་འདུག་ཨ་མ་གིན་རེ་ཉང་འགྲིག་ཅིག་ལགས་སོ་དི་དི། གཞན་པ་འགྲོ་ཚར། ཚང་མ་འགྲོ་ཚར་ཏོ། Thank you. आप लोग हाथ बहुत काम करता है ना? ར། ལ། བྱས་ཙང་། ངས་ད་གིན་རྡོ་རྗེ་ལ་མངགས་ཡིན་པ། ཡག་པོ་འདུག་སྙིང་རྗེ། ད་ཅི་ང་ལ་མདང་དགོང་ང་ལ་ལག་ཤུབས་སྤྲད་སོང་། ང་ལག་ཤུབས་མེད་ལེ། ཨ་ལེ་ཁ་མེད། ಪುಟ್ಟಣ್ಣ, ಹಾಕೋ ಹಾಕೋ. ಗುರೂಜಿ ಫೋಟೋ ಹೊಡೆದ್ಬಿಟ್ಟು. आप लोग हाथ बहुत पतला है ना? ལག་པ་སྐམ་པོ་སྐམ་པོ་རེད་ད། རེད། ལས་ཀ་བྱེད། ལས་ཀ་བྱེད་ནི། ཡ་ད། ད་ཁོང་ཚོ་གཞན་པ་ཚང་མ་འགྲོ་ཚར། दूसरा चले गया ना? ಆ ಕಡೆ ಹೋಗಿ चार चम्मे। ओ, चार चम्मे। चार चम्मे, छह चम्मे जी होगा। ད་ཁྱེད་ཚོ་ལས་ཀ་བྱེད་བྱེད་གཉིས་ཀྱི་མཛུབ་གུ་ཀྱོག་ཀྱོག་ཆགས་ར་འདི་རེད། ཡག་པོ་འགྲོ་གི་མ་རེད། ར། ཡིན་ཆེ། ཡག་པོ་འདུག་ཡག་པོ་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ག་ལ་ཡག་པོ་འདུག་ཉི་མ་ཉི་མ་མང་པོ་ལས་ཀ་བྱེད་དགོས་རེད་དེ་ནས། རེད་རེད། རེད་པས། ཨ་ཅག་ནང་། ཨ་ཅག་ནང་ལ། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨོ་ཐུགས་རྗེ། ཐུགས་རྗེ་གནང་། थोड़ा लेट हो गया। अभी कुशल नगर में वो ऑर्डर किया। अभी, अभी। ठीक है, ऐसा कर। འགྲོ་སོང་། ཨོ་ཡ། ད་འགྲིག་སོང་། ཡག་པོ་འདུག་ཡག་པོ་འདུག་ད། ཨོ་ཡ། ད་ལས་ཀ་བྱེད་དུས་ལག་པ་རྩ་ཟུག་གི་མ་རེད། ད་འགྲིག་སོང་། ལགས་སོ། ཡ་ཡ་ཚེ་རིང་ཐུགས་རྗེ་ཆེ། ད་རྒྱ་གར་རྒྱ་གར་ཅིག་གི་འགྲོ་ཚར་འདུག་ཨ། ད་ངས་ཁོང་ཚོ་ཞབས་ཕྱི་ཞུ་འགྲོ། ཁོང་ཚོ་ལག་ཤུབས་སྤྲད་ཆོག་ཕ་གིར་ཕ་གིར་འགྲོ་ཚར་ཤག་ལགས། སྐད་སྤྲད་ཞིག་འདི། ལགས། གཉིས་གཉིས་སེཊ་གཅིག་གཅིག་हाथ में लगाओ ना। ཕལ་ཆེར་30་40་བྱས་སོང་། ಒಂದೊಂದ್ರಲ್ಲೇ ಎರಡೆರಡು ಇರೋದು ಕೈಗೆ. ಪಾಪ ಒಳ್ಳೇದು ನೋಡವ್ರಿ. ಅಂಗಡಿ ತಗೊಂಡ್ರೆ་100ರೂಪಾಯಿ. ಅದೇ ದಿನ. ನಾಲ್ಕು ಜನ ಬರ್ತಾರೆ ಕೊಡು, ಅವ್ರ ಕೈಯಿಂದ ನನ್ನ ಕೈಲಿ ಕೊಡ್ತೀವಿ, ನಾಳೆ ಜನ ಬರ್ತಾರೆ ನಾಡ್ದು. ಸಿಗುತ್ತಾ ಎಲ್ಗೆ? ཁོང་ཚོ་ཉག་གི་ཟ་ཁ་ཅིག་སྤྲད་ག་སང་ཉིན་མི་སླེབས་ཡོད་ས། ཚང་མ། ད་མི་ལྔ་སྤྲད་ད་ཚང་མ་མ་ཡང་གཞན་པ་སྤྲད་བ་ཡོང་ད། ང་གཅིག་དང་ཡིན་རྒྱུ་རྒྱ་གར་གཅིག་ཡོད་ར། འགྲོ་འགྲོ། ཨོ་ཐུགས་རྗེ་ཆེ། ཨ་བི། पूरा मिल गया ना? ཨོ་ལེ། ཨོ་ཐུགས་རྗེ་ཆེ་ལ། ལགས་སོ། तीन आदमी आने वाला है कल। बाकी हो गया ये। कल आया ना तुम्हारा जमीन में, वो आया ना आज। तीन जोड़ी दे। तीन जोड़ी, तीन जोड़ी बोलिए तुम। इला, इला, इला। ए, कल आना। वो दूसरा आदमी को दे, पूरा देना है। प्राइवेट गाड़ी में नहीं जाना, उधर का सोसाइटी गाड़ी का। ओ, उधर गया, आप लोग चले गया ना? अभी उधर घर में। सोसाइटी गाड़ी में। ཨོ་ཐུགས་རྗེ་ཆེ། बस मोदी। ये नहीं, ये अंदर है, ये अंदर। ये अंदर है। हाँ, ये अंदर। हाँ, ठीक है, ठीक है, ऐसे। ಹಾಕೊಂಡಿರೋ ಹಂಗೆ ತುಂಬಿರೋ. ಈಗ ಯಾಕೆ ಬಸ್? ಲೇ, ಸುದೀಪ, ಹಿಂಗ್ ಮಾಡ್ಕಿಲ್ಲ ಅವ್ರ ಮೂರೊಳಗೆ. ಕನ್ಕನಿಕ್ಕಿಲ್ಲ. ಇನ್ನೊಬ್ರು ಐದು, ಐದು ಇದಾವ. ಅಲ್ಲಿ ಹಾಕಿದ್ರೆ ಇದು ಗಟ್ಟಿ ಉಂಟಲ್ಲ, ಈ ಕೈ ಬೇಕು, ಹಾಗೆ ಈ ಕಡೆ ಬೇಡ. ಒಂದೊಂದು ಹಾಕೊಳ್ರ, ಒಂದೊಂದು. ಒಂದೇ ಸಾಕು. ಒಂದೇ ಇಲ್ಲ, ಎರಡು ಹಾಕು, ಎರಡು ಹಾಕು. ಮುಳ್ಳು ಗುಳ್ಳು ಏನು ಆಗಲ್ಲ. ये अच्छा होगा, आप लोग ये खींचेगा ना, ये अच्छा होगा। हाँ, अच्छा हो गया। थोड़ा बड़ा है, आप लोग हाथ छोटा है। अयो। སྙིང་རྗེ། ཁོང་ཚོ་གོན་ཤིང་མི་འདུག་འདི། ऐसे नहीं। हाथ ऐसे करना, हाँ। ये जो अंदर चलो। ಅಲ್ಲಿ ಬರ್ಬೇಕು, ಅಲ್ಲಿಗೆ. ಹಾಕಕ್ಕೆ ಬರಕ್ಕಲ್ಲ? इधर, इधर, इधर। ನೀನು ಈ ಥರ. ಹಾಂ, ಕರೆಕ್ಟ್ ಬಂದ. ಹಂಗೆ ಮಾಡಿ. ये खाली हो रहा है। एक इधर चल। 5 ರೂಪಾಯಿ ಬೆರಳು ಹಾಕೊಂಡ್ರೆ ಸರಿ ಇರ್ತದೆ. Okay, that is. ये दीदी उल्टा हो गया। ये अंदर, अंदर। ये शेर ने। ಆಯ್ತು ಇದು. ये इधर। ಇದು ಬೆಟ್ಟ. नीचे। ಐದು ಬಿಟ್ರು. ಹಾಂ ಹಾಂ, ಸರಿ ಬಿಡು. ಹಿಂಗೆ ಹಾಕೋದು. ಹಾಂ, ಹಂಗೆ ಜೋಳ ಅದೇ ಹಂಗೆ ತುಂಬಿರಿ ನೋಡ್ತೀನಿ. ಐದು ಹಾಕು. ལག་ཤེས་བྱེད་དགོས་ཉོས་བསམ་མི་ལ་ཅོ། ಇಲ್ಲಿ ಹಾಕ್ತಿದ್ದಿ. ಸರಿ ಬಿಡು. ಎಳ್ಕೊ ಟೈಟಾಗಿ. ओके, अच्छा हो गया। बस, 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 ओके। ད་དེ་ང་ཚོ་མ་ཡིན། Oh my God. ཨོ་ད་ཡག་པོ་བྱུང་སོང་། ང་གཉིས་དགེ་བ་བསགས་ཟེར་ར། དེ་རིང་ཁོ་ཚོ་སྙིང་རྗེ་ལག་ཤུབས་ཡག་པོ་གོན་ཤེས་མི་འདུག་ལག་པ་ལག་ཤུབས་ར་གོན་མྱོང་ཡོད་ས་མ། ལག་ཤུབས་ར་གོན་མྱོང་མི་འདུག་ གང་དེ་འདར་ན་ད་ཡག་པོ་ཡིན་ཟེར། ཁོ་ཚོ་ཡང་ལས་ཅིག་ཞིམ་པ་ཞིག་འདུག་འདི་ལ། 14། 11། ཁོ་ཚོ་ག་ཚོད་ཟིན་ན་ད། ཨོ་ད་ང་གཉིས་ད་ལྟ་ཡང་ཁོ་ཚོ་མ་རྒན་དེ་ཐག་ཉེ་གཞན་པ་ཞིག་འདུག་དེ་ལ་ཡང་ལག་ཤུབས་ཤིག་སྤྲད་འགྲོ་བྲེལ་ཡིན་པ། ད་ཁོ་མི་ག་ཚོད་ཟིན་ན་འདང་གི་ནི་མིན་ཧ་གོ་མ་སོང་། ཨ་ལེ་འདི་གང་དེ་ལ་ཡིན་པས། ཨོ་ད་ད་ལྟ་དེ་ལ་མི་ཁ་ཤས་ཤིག་འདུག་དེ་ལ་ལག་ཤུབས་ཕལ་ཆེར་འདང་ས། ད་དེ་ལ་ཅིག་འགྲོ་ཡ་ཡིན། ཁོ་ཚོ་ལ་ལབ་བྱས་ན་ར་ལག་ཤུབས་སྤྲད་ཀྱིན་འདྲ། རྒྱ་གར་ལ་ལག་ཤུབས་སྤྲད་ཀྱིན་འདྲ། འདི་ར། हाथ में लगाना। ཁང་པ་གསར་པ་ཞིག་རྒྱག་གི་འདུག་